ད་དངོས་སུ་མེད་ད་འཕོ་བ་བརྒྱབ་ནས་རྣམ་ཤེས་སྤར་ཟེར་དེ་དམིགས་པ་བརྟན་པོ་ཡོད་ན། ཨ་ནི་སྙིང་ག་ལ་ཡ་ས་བོན་བཀོད། དེ་ལ་ཡ་ཨ་ནི་དཔེ་དེ་ང་རྒྱལ་བརྟན་པོ་འཛིན་ནས། གཉུག་མའི་འོད་གསལ་གཉུག་མ་ག་ལ་ལྷན་ཅིག་སྐྱེས་པའི་ད་རླུང་སེམས་ཤིན་ཏུ་ཕྲ་བ་ངོ་བོ་དབྱེར་མེད་བྱས་ནས་ཡོད་བསྡད་པ་འདི་གིས་འོ་དེ་དམིགས་པ་བརྟན་པོ་བཟུང་ནས་ཨ་ནི་ཧིག་ཧིག་བྱས་ནས་ཡ་རྣམ་ཤེས་སྤར་ཡོང་དུས་ཙ་ནས་དངོས་སུ་རྣམ་ཤེས་འཕོ་ཐུབ་ཡ་ཅིག་ཡང་ཡོད་རེད་པ། བར་སྐབས་བ་འདྲ་བོད་ནང་ལ་ཅིག་དེ་འདྲའི་ཉམས་ལེན་པ་དེ་འདྲ་ཁ་ཤས་འཐབ་འཛིང་ལ་ཕར་ཁྲིད་པའི་ཁ་ཐུག་ལ་ད་ང་ལ་ཁྱུག་ཙམ་བཞག་རོགས་ཅིག་ངས་ཅིག་སྨོན་ལམ་ཞིག་རྒྱག་གི་ཡིན་ཟེར་བྱས་ཨེ་ནི་སྒོམ་བརྒྱབ་ནས་རྣམ་ཤེས་སྤར་དུས་ནས་ད་ག་གཤགས་འགྲོ་ཡ་དེ་འདྲ་ཁ་ཤས་བྱུང་ཡོད་རེད། བྱས་ཙང་ག་ཁོ་རླུང་གི་རྣལ་འབྱོར་དགའ་རབ་ཡོད་པ་བྱས། དེ་འདྲའི་གི་ཉམས་མྱོང་དགའ་རབ་ཡོད་དེ་ངས་ཀྱི་རྣམ་ཤེས་སྤར་ཡ་དེ་འདྲའི་ཁོ་ཡོང་བསྡད་ཀྱི་འདུག་ག་འོ་ད་དེ་ཚོ་གྲས་དེ་གང་ལྟར་ཅིག་ཤེས་པ་ཕྲ་རགས་མང་པོ་ཅིག་ཡོད་བསྡད་པ་ད་ཨེ་ནི་དེ་འདྲའི་གི་ཐོག་ནས་ད་གང་ལྟར་ཅིག་སྐྱེ་བ་དང་འཆི་བ་ཟེར་དེ་ཚོ་གྲས་ཏོག་ད་གང་ལྟར་ཤེས་པ་ཕྲ་མོའི་ཐོག་ནས་ཡིད་དེ་ལ་ཅིག་དབང་བསྒྱུར་ཡ་ཟེར་ནས་མི་འདུག་སྟངས་འཛིན་བྱེད་ཡ་སོགས་དེ་འདྲ་ཅིག་ཡང་ཡོད་པ་བཟོ་ཞིག་འདུག་ག་བྱས་ཙང་ག་ད་ལུས་པོའི་བདེ་སྡུག་གི་འཕྲོད་བསྟེན་ང་ཚོ་གལ་ཆེན་པོ་བརྩི་གི་ཡོད་རེད། ད་འདི་འདྲ་ཡིན་ན་སེམས་ཀྱི་བདེ་སྡུག་དེ་ང་ཚོ་ལ་ཡོད་པའི་ཚོར་བ་ལུས་ཀྱི་བདེ་སྡུག་ལས། ལུས་ཚོར་གྱི་ད་བདེ་སྡུག་ལས་སེམས་ཚོར་གྱི་བདེ་སྡུག་དེ་ཕན་ནུས་ཤུགས་ཆེ་འདུག་ག་དཔེར་ན་ང་རང་ཚོ་ཨེ་ནི་ལུས་ལ་ན་ཚ་བྱས་པ་ཡིན་ནའི་སེམས་ལ་ཞི་བདེ་ཡོད་ན་ཡང་ཅིག་ལྷོད་ལྷོད་རུ་ཅིག་བསྡད་ཐུབ་ཡ་ཅིག་ད་ལྟ་སེམས་ལ་དངངས་སྐྲག་རུ་ཅིག་དང་དཔེ་སྡུག་བསྔལ་རུ་བྱས་པ་ཡིན་ན་ལུས་ཀྱི་དཔེ་མཐུན་རྐྱེན་ཆ་ཚང་ཡོད་པ་ཡིན་ནའི་དཔེ་མ་སྐྱིད་པ་བྱས་བྱས་བསྡད་དགོས་ཡ་ཅིག་ང་ཚོ་མཐོང་ཆོས་རེད་པ། བྱས་ཙང་སེམས་ཚོར་གྱི་བདེ་སྡུག་དེ་ལུས་ཚོར་གྱི་བདེ་སྡུག་ལས་ཕ་གི་ཚོར་བ་རྣོ་བ་སོགས་ཤིག་དང་གང་ལྟར་ཕ་གི་ཞེ་པོ་ཅིག་བདེ་འདུག་ག་ང་ཚོར་ཕན་ནུས་ཤུགས་ཆེན་པོ་ཡོད་དེ་ངེས་ཤིག་འདུག་ག་ས་དེ་འདྲ་ཡིན་དུས་ད་སྡུག་བསྔལ་མི་འདོད་པ་ནི་རེད། བདེ་བ་འདོད་པ་ནི་རེད། ཨེ་ནི་ལུས་ཚོར་གྱི་བདེ་སྡུག་དང་སེམས་ཚོར་གྱི་བདེ་སྡུག་གཉིས་ཀྱི་ནང་ནས་སེམས་ཚོར་གྱི་བདེ་སྡུག་དེ་ཤུགས་ཆེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་སེམས་ཀྱི་འཕྲོད་བསྟེན་ཅིག་བསམ་བློ་བཏང་དགོས་རེད་པ། རེད་པ། ད་སེམས་ཀྱི་བདེ་སྡུག་ང་ཚོ་བསྐལ་པ་ཡ་ཐོག་ནས་བྱས་ནས་སེམས་ཀྱི་བདེ་སྡུག་སྐོར་ལ་ཡ་དོ་སྣང་སླེབས་ཡོང་དུས་ཙ་ནས་ཨེ་ནི་སེམས་ལ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་པའི་ཁ་ཐུག་ལ་རེ་བ་བཅོལ་ས་ཅིག་གིས་ཨེ་ནི་ཆོས་ཟེར་ཡ་ཅིག་བྱུང་བ་རེད། ཨེ་དེ་ནས་མར་བྱས་ནས་འཇིག་རྟེན་བཀོད་པ་པོ་ཟེར་འདོད་ཡ་ད་ཅིག་ཨེ་ནི་དེ་འདྲ་གི་ད་ལྟ་གྲུབ་ཀྱི་རིགས་དེ་ཚོའི་གྲས་དེ་ང་ཚོ་སེམས་ཀྱི་འཕྲོད་བསྟེན་གྱི་སྐོར་ཅིག་ཆགས་ཀྱི་ཡོད་རེད་ད། རེད་སོང་ཨ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཆོས་ཟེར་མཁན་དེ་མིའི་ཆོས་རེད་མ་གཏོགས་དུད་འགྲོའི་ཆོས་བཤད་ཡ་གང་ཡང་མི་འདུག་ག་ད་ལྷ་དང་ལྷ་མ་ཡིན་དུ་ཟེར་ཡ་འདྲ་ང་ཚོ་བཤད་ཡ་ད་ཡོད་རེད། ཁོ་ཏག་ཏག་རུ་ཞིག་འགྲོ་གི་ཡོད་ན་མེད་ན་མི་ཤེས། གང་ལྟར་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འཛམ་བུ་གླིང་འདིའི་སྒང་ལ་ཆོས་ཟེར་མཁན་དེ་མིའི་སྤྱི་ཚོགས་ནང་ལ་འདུག་མ་གཏོགས་སྤྱི་ཚོགས་གཞན་དག་ནང་ལ་མེད་པ་རེད་པ་ད། ས་དེ་འདྲ་ཡིན་དུས་མིའི་ཁོ་བསམ་བློའི་ནང་ལ་ཡ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ད་སོ་སོས་ཕ་གི་ག་ཤོག་རེད་ཕ་གི་སྟངས་འཛིན་བྱེད་ཡག་གི་ཚོད་རུ་ཁོ་ནས་བརྒལ་ནས་ཡོང་དུས་ཨེ་ནི་ཡིད་ཆེས་བྱས་ནས་ཨོ་ད་དེ་ཅིག་སྐྱབས་ཡོད་རེད། ཅིག་དཀོན་མཆོག་ཡོད་རེད། ལྷ་ཡོད་རེད་ཟེར་དེ་འདྲ་རུ་ཟེར་ནས་འགྲོ་བསྡད་ཀྱི་འདུག་ག་རེད་པ། ཨེ་ནི་གཉིས་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་ཁ་ས་ཞུས་པ་ནང་བཞིན་རེད། གང་ལྟར་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཆོས་ལུགས་འདི་དུ་ཚང་མ་ལོག་གི་མིའི་ཆོས་ལུགས་ཡིན་པ་ཡིན་དུས་ཙང་ནས་ཚང་མ་ལོག་གི་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་རེད་ཞེས་ཚང་མས་གསུང་གི་འདུག་ག་རེད་པ་ཡ། ད་དེ་འདྲའི་ཅིག་ཡིན་དུས་ད་ལུས་པོའི་འཕྲོད་བསྟེན་ནང་བཞིན་ད་སེམས་ཀྱི་འཕྲོད་བསྟེན་ཅིག་བསམ་བློ་བཏང་ཡོང་དུས་གང་ལྟར་ལུས་པོའི་འཕྲོད་བསྟེན་འདི་གཟུགས་ཅན་གཅིག་གི་སྟེང་ནས་ནད་ན་ཚ་ནད་འབུ་ཕྲ་རབ་དེ་འདྲ་གི་ཐོག་ནས་ནད་ཡོང་གི་ཡོད་རེད། དེ་སེལ་ཡག་དེ་གཅིག་གི་རྫས་ཀྱི་རིགས་འདྲ་མི་འདྲ་ཟས་ནས་ཨེ་ནི་ཁོ་འགྱུར་བ་གཏོང་ཡ་བྱེད་ཀྱི་ཡོད་རེད་བ། ད་སེམས་ཀྱི་ཨེ་ནི་སྡུག་བསྔལ་ཟེར་ཡ་དེ་སེམས་ཁོ་རང་གི་སྟེང་ནས་ཡོང་དང་རྣམ་རྟོག་གི་སྟེང་ནས་ཡོང་བསྡད་པ་ཅིག་ཡིན་དུས་ཙང་ནས་གཉེན་པོ་དེ་ད་ག་རང་གི་སྟེང་ནས་བསྟེན་རྒྱུ་རེད་མ་གཏོགས་སྨན་ཟས་ནས་ཕན་ཐོགས་ཡ་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དད་པ་བྱས་ནས་མི་དཀོན་མཆོག་ལ་དད་པ་བྱས་ཡིད་ཆེས་བྱས་པ་དེ་གིས་ཕན་གྱི་ཡོད་རེད་ད། རེད་དང་། ཕན་གྱི་ཡོད་རེད། རེད་དེ་ཡིན་ནའི་ད། ད་དུང་ཅིག་འདི་མིན་པའི་ད་ཐབས་ཤེས་ག་རེ་འདུག་ག་ད། ད་བསམ་བློ་བཏང་དགོས་རེད་བ། སོང་ད། སྤྱིར་བཏང་ཨེ་ནི་གཙོ་བོ་ཨེ་ནི་རྒྱ་གར་གྱི་ཆོས་ལུགས་ཁ་སང་ལབ་པ་ནང་བཞིན་རེད། རྒྱ་གར་གྱི་ཆོས་ལུགས་ཚོས་ཨེ་ནི་སྒོམ་རྒྱག་ཡག་ཅིག་འདུག་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཁོང་ང་ད་ཅིག་གི་ བློའི་རྣམ་གཞག་མང་པོ་ཅིག་ཨ་ནི་རྒྱ་གར་གྱི་ཆོས་བརྒྱུད་ཚོའི་ནང་ལོགས་ལ་ཐོན་བསྡད་ཀྱི་ཡོད་རེད། དེའི་ནང་ཚན་ནས་ད་སངས་རྒྱས་པའི་ཆོས་བརྒྱུད་ཀྱིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ཨ་ནི་བཅོམ་ལྡན་འདས་རང་གིས་ཨ་ནི་བདག་ཉིད་བདག་གི་མགོན་ཟེར་གསུང་གི་འདུག་ག། ང་རང་ཚོ་སེམས་ཅན་རང་རང་སོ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 འི་མགོན་སྐྱབས་བྱེད་མཁན་དེ་སོ་སོ་རེད། སོ་སོ་སེམས་དུལ་ན་རང་ལ་བདེ་སྐྱིད་ཡོང་གི་རེད། སོ་སོ་སེམས་མ་དུལ་ན་ཨ་ནི་སངས་རྒྱས་ཀྱིས་སྐྱབས་ཐུབ་ཀྱི་མ་རེད། འདི་གསུང་གི་འདུག་ག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ཨ་ནི་སངས་རྒྱས་དངོས་གནས་དྲང་གནས་ཀྱི་དེ་ཐུགས་རྗེའི་བདག་ཉིད་སངས་རྒྱས་དེ་གིས་སེམས་ཅན་གྱི་སྡུག་བསྔལ་ཕྱག་གིས་སེལ་ཐུབ་ཀྱི་མ་རེད། སྡུག་བསྔལ་གྱི་རྒྱུ་དེ་ད་སྡིག་པ་ལྟ་བུ་ཆ་བཞག་ན་སྡིག་པ་དེ་ཆུས་འཁྲུ་ཡག་ཡོད་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་རྟོགས་པའི་ཡོན་ཏན་དེ་ང་རང་ཚོ་ལ་མར་ཅིག་སྦྱིན་བྱས་གསོལ་རས་གནང་བྱས་ཡོང་ཡག་ཡོད་མ་རེད། འོ་ན་ད་ཨ་ནི་སངས་རྒྱས་ཀྱིས་ནི་སེམས་ཅན་གྱི་དོན་ག་འདྲ་སེ་གནང་དགོས་རེད་ལབ་པ་ཡིན་ན། ཨ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། གང་ལྟར་སྡུག་བསྔལ་དེ་རང་རང་གི་སེམས་མ་དུལ་བའི་ཆ་ནས་སྡུག་བསྔལ་ཡོང་གི་ཡོད་རེད། ད་སེམས་འདུལ་ཐབས་བྱེད་ཡག་སྐོར་ལ་ཨ་ནི་གསུང་གི་ཡོད་རེད། དེ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ད་འཇིག་རྟེན་བཀོད་པ་པོ་བྱས་ནས་པའི་ཕྱི་ལོགས་དེ་བ་བྱས་ནས་ང་ཚོ་བདེ་སྡུག་ཅིག་སྐྱབས་འཇུག་ཞུ་ས་རུ་ཅིག་ག་གེ་མེད་པ་བྱས་ད་སོ་སོ་བསམ་བཏང་རོགས། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་རང་རང་སོ་སོས་ཅིག་སེམས་མ་སྐྱིད་པ་ག་འདྲ་ཡོང་གི་འདུག་ག། ཨ་ནི་འདི་ད་རྩད་བཅད། ཨ་ནི་སེམས་མ་སྐྱིད་པ་ཡོང་ཡ་འདི་གི་ལྡོག་ཕྱོགས་ཀྱི་གཉེན་པོའི་ཕྱོགས་ག་འདྲ་ག་འདྲ་ཡིན་པ་འདི་རྩད་བཅད་འདི་ཤེས་པ་བྱས་འདུག་ཟེར་ནས་ད་སེམས་ཀྱི་བདེ་སྐྱིད་སྒྲུབ་དགོས་ཀྱི་ཡོད་རེད། ད་སེམས་ཀྱི་འཕྲོད་བསྟེན། འོ་ད་གང་ལྟར་hygiene of emotions ཟེར་ད་གཙོ་བོ་སེམས་ཀྱི་བདེ་སྡུག་ཚོར་བ་ཤུགས་ཆེན་པོ་ཡོད་པ་དེ་དེ་emotion ཟེར་གྱི་འདུག་ག། འོ་ད་དེའི་སྐོར་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་ཡིས་དེ་ད་ཤེས་དགོས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ད་ནུབ་ཕྱོགས་པའི་མཁས་པ་དེ་འདྲ་ཁ་ཤས་ཀྱིས་དེ་བཤད་ཡོད་རེད། སངས་རྒྱས་པའི་ཆོས་དེ་དབྱིན་ཇིའི་ཚིག་religion ཟེར་ཡ་དེ་མ་རེད། སངས་རྒྱས་ཀྱི་ཆོས་དེ་ནི་science of mind ནོ་དེ་འདྲ་གསུང་མཁན་འདུག་ག། དེ་བདེན་པ་རེད་ད། ནང་ཆོས་ཟེར་དུས་ཙང་ནས་གང་ལྟར་སེམས་ལ་བཟོ་བཅོས་རྒྱག་ཡ་གཅིག་དེའི་སེམས་ལ་བཟོ་བཅོས་རྒྱག་ཡ་དེ་སྨོན་ལམ་བརྒྱབ་ནས་སེམས་ལ་བཟོ་བཅོས་རྒྱག་པ་མ་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་ཨེ་འདུག་སེམས་ཀྱི་བློའི་ནང་གི་ཅིག་སྐྱོན་གྱི་རིགས་དེ་ཡི་དེ་གི་ཁོ་རྒྱུ་ག་འདྲས་ཡོང་གི་ཡོད་པ། རྐྱེན་ག་འདྲས་ཡོང་གི་ཡོད་པ། ཨ་ད་དེ་ཚོའི་གྲས་དེ་ཕར་དུ་རྩད་གཅོད་ཞིབ་པོ་ཅིག་བཏང་འདུག་བ། རེད་དང་། ང་རང་ཚོས་ཉོན་མོངས་ཉོན་མོངས་ཟེར་ཡག་གི་ང་ཚོ་ཁ་ཚོ་ཚིག་ཁོ་རེ་ཨ་ནི་བློ་ག་འདྲ་ཞིག་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་རང་རྒྱུད་ལྡན་གྱི་གང་ཟག་གི་སེམས་རབ་ཏུ་མ་ཞི་བར་བྱེད་མཁན་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སེམས་དཀྲུགས་བསྡད་མཁན་གཅིག་ལ་སེམས་ད་ལྟ་ལྷོད་ལྷོད་བྱེད་བསྡད་མཁན་དེ་ཨ་ནི་བློ་གཅིག་སྐྱེས་ཡོང་དུས་དཔེ་འཁྲུགས་བསྡད་མཁན་ཅིག་ཡོང་ད་དེ་ལ་ཨ་ནི་འདི་ཟེར་གྱི་ཡོད་རེད། ཉོན་མོངས་ཟེར་གྱི་ཡོད་རེད། འོ་ན་ཅིག་སྙིང་རྗེ་ཤུགས་ཆེན་པོ་སྐྱེས་ཡོང་དུས་ཙང་ནས་ཏག་ཏག་སེམས་གཅིག་ཡོང་གི་འདུག་ག་བསམ་འདི་མི་འདྲ་རེད། ད་སྙིང་རྗེའི་བློ་དེ་སྙིང་རྗེ་སྐྱེས་པའི་དབང་གིས་ཅིག་གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེ་ཡ་དེ་གཞི་རྩ་བརྟན་པོ་ཅིག་ཡོད་པའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། རྩ་བ་སེམས་ཀྱི་སྙིང་སྟོབས་ཞེ་པོ་ཅིག་ཡོད་པའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་ཉོན་མོངས་སྐྱེས་ནས་མ་སྐྱིད་པ་བྱས་ཡོང་དུས་ཙང་ནས་ཁོ་དཔེ་ཅིག་གཞི་རྩ་ཅིག་སོ་སོས་དང་དུ་བླངས་ནས་ཡར་སྐྱེས་པ་མིན་པ། ཁོ་རང་བཞིན་གྱིས་མི་འདོད་བཞིན་དུ་ཨ་ནི་གློ་བུར་ལ་རྐྱེན་ཞིག་འཕྲད་ནས་འདུག་བྱས་ནས་ད་སེམས་མ་སྐྱིད་པ་ཅིག་ཐལ་ཉེ་བ་དེ་ཁྱད་འདུག་ག། ད་སྙིང་རྗེ་སྡུག་བསྔལ་མང་གྱུར་པའི་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཧོབ་ཁ་ལ་ཡང་མ་སྐྱིད་པ་ཅིག་ཡོང་བསྡད་ཡ་སེམས་ལ་ཏོག་ཏོག་ཅིག་ག་སོགས་རེད་ཅིག་མི་སྲིད་པར་ཅིག་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། དེ་དང་དུ་བླངས་ནས་ཡོང་བསྡད་པ་ཞིག་ཚོ་ནི་ཁྱད་པར་ཞེ་པོ་ཞིག་འདུག་ག་དེ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་སེམས་རབ་ཏུ་མ་ཞི་བར་བྱེད་མཁན། འོ་ད་དེ་འདྲ་གི་རིགས་དེ་ལ་ད་ཉོན་མོངས་ཞེས་ཟེར་གྱི་ཡོད་རེད། རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་པ། མ་སྐྱིད་པར་བྱེད་པ་བྱེད་མཁན་དེ་འདྲ་ཅིག་ལ་ད་སྐྱོན་ཟེར་གྱི་འདུག་ག། ད་ཉོན་མོངས་ཀྱི་རྣམ་གཞག་བཤད་ཡིན་དུས་ཙང་ནས་ཨ་ནི་མུ་སྟེགས་པའི་གཞུང་གི་ནང་ལོགས་ལ་ད་ཉོན་མོངས་པའི་རྣམ་གཞག་གསུང་གི་ཡོད་རེད། ད་ལྟ་འདིའི་རིགས་ཉོན་མོངས་མང་ཆེ་ཨ་ནི་ཅིག་ཕྱིའི་འདོད་ཡོན་ལ་ཆགས་པའི་འདོད་ཆགས། འདོད་པའི་འདོད་ཆགས་ད་འདི་གཙོ་བོ་ལ་བརྩི་གི་འདུག་ག། སྤྱིར་ཡིན་ནི་ཁོང་ཁྲོ་ཟེར་ཡ་དང་ཅིག་ཕྲག་དོག་ཟེར་ཡ་དེ་ཚོ་གྲས་དེ་ཆོས་ལུགས་ཚང་མས་ད་སྐྱོན་ཡིན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་ལུགས་ཚང་མས་བཟོད་པའི་ཉམས་ལེན་བྱེད་ཡ། ཆོག་ཤེས་ཀྱི་ཉམས་ལེན་བྱེད་ཡ། ཨ་ནི་རང་ཁྲིམས་སྲུང་ཡ་གི་ཉམས་ལེན་བྱེད་ཡ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་འདི་ག་ས་ མུ་སྟེགས་པའི་ད་ཆོས་ལུགས་ནང་ལོགས་ལ་ཡ་ཨེ་ནི་ཉོན་མོངས་འདུག་ད་འདོད་པའི་ཉོན་མོངས་ཡ་འདོད་ཆགས་དང་པའི་ཞེན་ཆགས་བྱེད་ཡག་གི་ད་འདོད་ཆགས་འདི་གིས་སྡུག་བསྔལ་མང་པོ་ཡོང་གི་ཡོད་པ་ཅིག་ངོས་འཛིན་བྱས་ནས་འདོད་པའི་འདོད་ཆགས་ལ་གཉེན་པོ་བསྟེན་ཡག་ཅིག་འདོད་པའི་འདོད་ཆགས་ལ་གཉེན་པོ་བསྟེན་ཡག་དེ་ཨེ་ནི་འདོད་པ་རགས་པ་སྐྱོན་ཅན། ཁམས་གོང་མ་དེ་གི་ཞི་བ་དེ་འདྲའི་ཅིག་གི་ཞི་རགས་ཀྱི་རྣམ་པ་ཅན་ལ་ཕར་འདུག་སེ་ངོས་འཛིན་བྱས་པའི་ཐོག་ནས་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ཨེ་ནོ་ད་ཞི་གནས་སྒོམ་པ་སྔོན་དུ་འགྲོ་བའི་ཐོག་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡག་འདུག་བྱས་ནས་འགྲོ་ཡག་ཡོང་གི་འདུག་ག་ང་སྔས་མ་ནས་མུ་སྟེགས་པའི་ཨ་འདྲ་སྒོམ་ཆེན་པོ་དེ་འདྲ་ཐུག་ཡག་གི་འབད་རྩོལ་བྱེད་བསྡད་ཀྱི་ཡོད། ད་ཨ་འདྲ་པོ་འདུག་གས་ཐུག་ཐུབ་པ་ཟེར་མཁན་བྱུང་མ་སོང་། དེ་འདྲ་ཕལ་ཆེར་ཡོད་ཡོད་ས་རེད། དཔེར་ན་ཨ་འདྲ་དེ་མ་ཧཱ་ཀུམྦྷ་མེ་ལ་དེ་འདྲ་ཚོགས་པའི་ཁ་ཐུག་ལ་ཡ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་སྒོམ་བརྒྱབ་ནས་བསྡད་མཁན་དེ་འདྲ་རེད་ཟེར་ནས་ང་དེ་འདྲའི་ངོ་སྤྲོད་བྱེད་མཁན་བྱུང་། གང་ལྟར་གཅེར་བུ་བྱས་ནས་གང་ལྟར་ཧི་མ་ལ་ཡའི་གངས་མཚམས་དེ་འདྲ་ལ་ཡ་ད་གངས་ཡོད་སའི་དབྱར་མཚམས་དེ་འདྲ་ལ་ཡ་རྦད་དེ་ལོ་ཁོ་མ་ཁོ་ཡོད་འདུག་བསྡད་མཁན་དེ་འདྲ་དེ་ཚོའི་གྲས་དེ་ག་ལ་གང་འཚམ་གྱི་གཏུམ་མོའི་ཉམས་ལེན་དང་ཅིག་ད་ག་ནང་བཞིན་གྱི་ད་ཏིང་ངེ་འཛིན་གྱི་ཟས་ད་ཏག་ཏག་ཡོང་གི་ཡོད་པ་གང་ཡིན་ན་མེད་ནས་ག་ལ་གང་འཚམ་ཅིག་གི་ད་སྒོམ་གྱི་ནུས་པ་ཡོད་བསྡད་པ་ཅིག་གསལ་པོ་རེད་པ། ད་དེ་ད་དེ་འདྲ་ཡིན་དུས་ང་དེ་ཚོའི་གྲས་དེ་ང་ཚོ་ཅིག་གི་ད་འདི་སྒོམ་ཆེན་པོ་རེད་ད་ཟེར་ནས་ཡོད་དེ་བཞག་བཞག་རེད་པ། ཅིག་ཡོད་རེད་ཟེར་ལབ་པ་མ་ཡིན་པ་ད་ང་ཚོ་མིག་མཐོང་ལག་ཟིན་གྱི་ཅིག་ཞིབ་འཇུག་བྱས་ཐུག་ཨ་ནི་ང་ཚོ་གོ་བསྡུར་བྱས་བྱས་དེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས། འོ་འདུག་ཟེར་བྱས། འདིའི་འོ་ད་རིམ་པ་རུ་གཅིག་རེད། ད་མུ་སྟེགས་པའི་ད་ལྟ་གྲུབ་ཀྱི་ནི་བདག་ཏུ་ལྟ་བ་དེ་ཁོ་ལྟ་བ་ད་གཙོ་བོ་རུ་ཆགས་ཏེ་ཡོད། བདག་ཏུ་ལྟ་བ་དེ་བདག་ཏུ་ལྟ་བ་དེ་གི་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཡོད་རེད་ཟེར་དེ་གི་སྐྱེ་བ་སྔ་ཕྱི་སྒྲུབ་ཡག་ལ་ཞེ་དྲག་ཕན་གྱི་འདུག་ག་དང་། ཅིག་གི་ལས་ཀྱི་བག་ཆགས་བསྒོ་ས་རུ་དེ་འདྲའི་གི་ཐོག་ལས་ཞེ་དྲག་ཕན་གྱི་འདུག་ག་བྱས་ཙང་དེ་འདྲའི་གི་ཐོག་ནས་ཨེ་ནི་བདག་ཏུ་ལྟ་བའི་ལྟ་གྲུབ་དེ་སླེབས་པ་རེད་པ་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཏུ་ལྟ་བ་དེ་གི་ཆགས་སྡང་གི་རྒྱུ་བྱེད་ཀྱི་འདུག་ཨེ་ནི་བདག་ཏུ་ལྟ་བ་དེ་ལྡོག་དགོས་རེད་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཨེ་ནི་ཉོན་མོངས་ལ་ཡ་ཨེ་ནི་ཅིག་བོད་སྐད་ལྟ་མིན་གྱི་ཉོན་མོངས་ཟེར་ཡ་ཅིག་དང་ཨེ་ནི་ཤེས་རབ་ཉོན་མོངས་ཅན་ཟེར་ཡ་ཅིག་ཉོན་མོངས་སྡེ་ཚན་གཉིས་རིགས་གཉིས་ཕྱེ་ཡོང་གི་འདུག་ག་ཅིག་ལྟ་མིན་གྱི་ཉོན་མོངས་ཟེར་ལབ་དུས་ཁོང་ཁྲོ་དང་ཅིག་ང་རྒྱལ་དང་ཅིག་ཨེ་ནི་ཕྲག་དོག་དང་ཟེར་དུས་ལྟ་མིན་གྱི་ཉོན་མོངས་ཟེར་ཟེར་གྱི་ཡོད་རེད། ལྟ་མིན་གྱི་ཉོན་མོངས་འདི་ཡི་འདི་གི་བུ་གི་རྒྱབ་རྟེན་བཅོལ་ས་རུ་དེ་ཤེས་རབ་ཉོན་མོངས་ཅན། ཨེ་ནི་ད་མཐར་འཛིན་པའི་ལྟ་བ་དང་ཅིག་ཨེ་ནི་ད་ཆད་པར་ལྟ་བ་སོགས་རེད་པས། ད་དེ་འདྲ་གི་གང་ལྟར་ཡིན་ནི་བདག་ཏུ་ལྟ་བ་དེ་འདྲ་གི་ཐོག་ནས་ཨེ་ནི་ག་སོགས་པའི་ལྟ་མིན་ཉོན་མོངས་དེ་ཡི་དེ་གི་རྒྱབ་རྟེན་དེ་ཤེས་རབ་ཉོན་མོངས་ཅན་གྱིས་བྱས་ཡོང་གི་འདུག་ག་ས་ད་ལྟ་མིན་ཉོན་མོངས་དེ་ཚོའི་གྲས་ཀྱི་ཁོ་གཉེན་པོ་དེ་སུན་འབྱིན་པའི་གཉེན་པོ་ཟེར་ནས་ཅིག་ཁོང་ཁྲོ་སྐྱེ་ཡག་གི་གཉེན་པོ་ལ་ཡ་བཟོད་པ་སྒོམ་ཡག་བྱམས་པ་སྒོམ་ཡག་འདོད་ཆགས་ཀྱི་གཉེན་པོ་ལ་ཡ་མི་སྡུག་པ་སྒོམ་ཡག་ང་རྒྱལ་གྱི་གཉེན་པོ་ལ་དཔེ་ཤེས་བྱའི་རྣམ་གྲངས་མང་པོ་བསམ་བློ་བཏང་པ་ཡིན་ན་ཨེ་ནི་མ་གཏོགས་ས་ང་རྒྱལ་ཆག་ཡག་བཟོ་རོགས་འདུག་སེ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ད་འདི་སུན་འབྱིན་པའི་གཉེན་པོ་བྱས་པར་ཁ་ཐུག་ཁ་ཐུག་གི་ད་ཉོན་མོངས་ཕར་ཤུགས་ཏོག་ཙམ་བཅག་ཡག་ཅིག་སྤོང་བའི་གཉེན་པོ་ཟེར་བ་ཚོ་ནི་ད་ཉོན་མོངས་འདི་འདིའི་རྩ་བ་ད་ཤེས་རབ་ཉོན་མོངས་ཅན་དེ་འདྲ་ལ་ཕར་ཐུག་ནས་དཔེར་ན་བདག་ཏུ་ལྟ་བ་འཇིག་ལྟ་དེ་འདྲ་ལ་ཡ་ཐུག་ནས་ཡོང་གི་ཡོད་པ་ཡིན་དུས་ཙ་ན་ད་དེའི་གཉེན་པོ་བྱེད་ཡ་དེ་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ད་དེའི་ཐོག་ནས་འགྲོ་གི་ཡོད་རེད། སྤོང་བའི་གཉེན་པོ་ཟེར་འདི་ཟེར་གི་ཡོད་རེད། ད་དེ་འདྲ་ཡིན་དུས་དེ་འདྲ་འདྲ་བོའི་ད་ཤེས་ག་ཟེར་དགོས་རེད། ཕ་གི་ནང་པའི་གཞུང་གི་ནང་ལོགས་ལ་ཡང་མངོན་པ་ནས་གསུངས་བཞག་པའི་ཨེ་ནི་དམིགས་རྣམ་ཅན་གྱི་ཉོན་མོངས་ཟེར་ནས་ཉོན་མོངས་རགས་པ་གཅིག་བཤད་ཀྱི་འདུག་ག་ད་དབུ་མའི་གཞུང་གི་ནང་ལོགས་ནས་ཡར་དུ་བདེན་འཛིན་དང་མཚུངས་ལྡན་དུ་ཡོད་མཁན་གྱི་ད་ཉོན་མོངས་ཕྲ་བ་གཅིག་གསུངས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ད་ཅིག་བདེན་བཞི་མི་རྟག་སོགས་ད་ཅིག་མི་རྟག་ལ་སོགས་མི་རྟག་པ་བསྒོམས་ནས་ག་ད་རྟག་འཛིན་གྱི་བློ་ལྡོག་ཡག་སོགས་རོ། དེ་དང་འབྲེལ་རེ་ཅིག་ཤེས་རབ་ཉོན་མོངས་ཅན་རིགས་ཁ་ཤས་ཕ་གི་ད་ཤུགས་ཆུང་འགྲོ་ཐུབ་ཡག་ཅིག་ཡོང་གི་རེད། ཡིན་ནའི་ཕ་གི་རྩ་བ་རུ་ཁོ་བདག་ཏུ་ལྟ་བ་དེ་ལ་ཐུག་ཡོང་དུས་དེ་ལ་ཁོ་གནོད་ཐུབ་ཀྱི་མི་འདུག་ག་ས་ད་བདག་ཏུ་ལྟ་བ་ལྡོག་ཡག་དེ་ད་ གང་ལྟར་བདག་མེད་པའི་ལྟ་བ་དེ་རེད། དེའི་ནང་ཚན་ནས་ནི་གང་ལྟར་ད་ནང་པ་སངས་རྒྱས་པའི་གྲུབ་མཐའ་ཚང་མ་ལོག་གི་བདག་མེད་ཟེར། མི་ག་སོགས་ལྟ་བ་ལྟ་གྲུབ་དེ་ཞིག་ཤེས་ཀྱི་ཡོད་རེད་དེ། ཡིན་ནའི་བདག་མེད་ལུགས་གསུང་དུས་ཙམ་ནས་ནི་ཕྲ་རགས་མང་པོ་ཞེ་པོ་ཞིག་འདུག་ག། བྱས་ཙང་ཀ་བདག་མེད་པའི་ལྟ་བ་ཕྲ་རགས་ཡོད་པའི་ནང་གི་ལྟ་བ་རགས་པ་རགས་ག་སོགས་རེད་བི་གི་ཅིག་ད་དཔེར་ན་རང་བཞིན་མེད་པ། རང་བཞིན་ཡོད་མ་རེད་ཟེར་ཡག་གི་རང་བཞིན་མེད་པར་ལྟ་བའི་ལྟ་བ་དེ་མངོན་དུ་གྱུར་པའི་རིང་ལ། དེའི་བྱེད་པ་མ་ཉམས་པའི་རིང་ལ་ཨ་ནི་བདག་ཏུ་འཛིན་པའི་རྐྱེན་པས་ཉོན་མོངས་སྐྱེ་ཡག་དེ་ཧ་ལམ་ད་དེའི་བྱེད་པ་མ་ཉམས་པའི་རིང་ལ་ཁག་པོ་ཞེ་དྲག་རེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་ཅིག་བློ་ལ་བཞག་ནས་དེའི་བྱེད་པ་མ་ཉམས་པའི་རིང་ལ་ཨ་ནི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དབང་གིས་སྐྱེས་པའི་ཆགས་སྡང་དེ་མུ་མཐུད་ནས་ཡོང་ཐུབ་ཡག་ཅིག་བྱས་ཙང་ཕྲ་རགས་ཀྱི་དབྱེ་བ་འདི་ཡི་ཐོན་ཡོང་གི་འདུག་ག། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨ་ནི་ཉོན་མོངས་ཐམས་ཅད་ཀྱི་ཕ་གི་གཉེན་པོ་བྱེད་མཁན་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ད་དེ་སྒང་ལ་འགྲོ་དགོས་རེད།